འདི་འདྲ་བོ་གཞན་པ་ག་རེ་ཡོད་རེད། ཡིན་མིན། ཡིན་དང་མིན་ཟེར་ནི་གཞན་པ། ཁ་སང་ང་ཚོ་ག་རེ་སྦྱངས་རེད། ཡིན་མིན། ཡིན་མིན། ཨོ་རེད། ནི་གཞན་པ་ག་རེ་ཡོད་རེད། ད་གཅིག་ང་ཚོ་སྔས་མ་སྦྱངས་ཡོད་རེད། འདི་འདྲ་བོ་གཅིག་སྦྱངས་ཡོད་རེད། དྲན་གྱི་འདུག་གས། དྲན་གྱི་འདུག་དྲན་མིན། དྲན་གྱི་འདུག་ཨ་འདྲ་འདྲ་བོ་གཅིག་སྦྱངས། ཨ་འདྲ་མ། ག་འདྲ་འདྲ་བོ། རེད་དང་མ་རེད། རེད་དང་མ་རེད། ཨོ། རེད་མ་རེད། རེད་མ་རེད། ཡ་ཡ་ནི། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་གྲ་སྒྲིག་ཡོད་པས། གྲ་སྒྲིག་ཡིན། ཨོ་ཡ། བསྟན་འཛིན་ཟླ་དཀར་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་འདི་སྔས་མ་ང་ཚོ་ཚར་གཅིག་སྦྱངས་ཚར་ད། ཨ་ནི་ཁ་སང་སྦྱང་ཡ་དེ་དང་འདི་སྦྱང་ཡ་དེ་གཉིས་འདྲ་བོ་འདྲ་བོ་ཡོད་རེད། ཨ་ནི་དོན་དག་ཏོག་ཙམ་འདྲ་གི་མ་རེད། ལོགས་ཀ་རེད། འདི་ཕྱིན་ནས་ངས་དེ་རིང་ཡང་བསྐྱར་ང་ཚོ་འདི་བྱས་རེད་ད། བསྐྱར་སྦྱོང་། ཡང་བསྐྱར་བསྐྱར་སྦྱོང་བྱས་རེད་ད། ཡ་ཡ། ཨ་ནི་བསྟན་འཛིན་ཟླ་དཀར་ཀློག་ཡ་ཡིན་ད་འདི་དང་པོ། ཡོད། ང་ལ་གློག་དུང་ཡོད། ང་ལ་རྐང་པ་ཡོད། རྐང་པ་ཡོད། ང་ལ་དཀར་པོ་ཡོད། ཁ་པར། ཁ་པར་ཡོད། ང་ལ། ང་ལ་འབྲི་དེབ་ཡོད། ཨོ་ཡ། དེ་ནི། ང་ལ་མགྱོགས་པ་ཡོད། གྲོགས་པོ། གྲོགས་པོ་ཡོད། ང་ལ་གྲོགས་པོ་ཡོད་ཟེར། ཡོད་ལབ་དུས་སོ་སོ་ལ་ཅ་ལག་ག་རེ་ཡོད་པ་འདི། ཨ་ནི་མི་གཞན་པ་ལ་འགྲེལ་བཤད་རྒྱབ་དུས་ག་འདྲས་ལབ་དགོས་རེད། ཨ་ནི་ང་ལ་ཡོད། ང་ལ་སྨྱུ་གུ་ཡོད། ཨ་ནི་ང་ལ་ག་རེ་ཡོད་རེད། ང་ལ་ཞྭ་མོ་ཡོད། ཨ་ནི་ང་ལ་སྤོ་ལོ་ཡོད། ཨ་ནི་ང་ལ་རྩེད་མོ་རྩེ་ཡས་ཀྱི་ཅ་ལག་ཡོད། འདི་ལབ་ཀྱི་རེད་བ། ཨ་ནི་ཡོད་ཀྱི་ལྡོག་ཕྱོགས་ག་རེ། ལྡོག་ཕྱོགས། ཨ་ནི་ཡོད་ཀྱི་ལྡོག་ཕྱོགས་འདི་ལ་མེད། ཨོ་ཡ། ཨ་ནི་སོ་སོ་ལ་ཅ་ལག་ག་རེ་མེད་པ་དེ་ཡིན་ན། ཨ་ནི་ང་ལ་ཅ་ལག་འདི་མེད། འདི་མེད་ལབ་ཀྱི་རེད་བ། ཨ་ནི་བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་ཀློག་ཡ་ཡིན་ད་འདི། ང་ལ་དུས་ཚོད་མེད། ང་ལ་སྨྱུ་གུ་མེད། ང་ལ་ཁ་པར་མེད། ང་ལ་འབྲི་དེབ་མེད། ང་ལ་གྲོགས་པོ་མེད། ཨོ་ཡ། མེད་ལབ་ན་ག་ལབ་རེད། སོ་སོ་ལ་ཅ་ལག་ག་རེ་མེད་པ་འདི། ཨ་ནི་མི་གཞན་པ་ལ་ཕར་འགྲེལ་བཤད་རྒྱབ་དུས། ཨ་ནི་ང་ལ་ཅ་ལག་འདི་མེད། འདི་མེད་མེད་མེད་ལབ་ཀྱི་རེད་བ། ཨོ་ཡ། ཨ་ནི་ཕྱི་ལོགས་ལ་འཆམ་འཆམ་འགྲོ་གི་ཡིན་པས་ལབ་ན། ང་ཕྱི་ལོགས་ལ་འཆམ་འཆམ་འགྲོ་གི་མེད། ང་ལ་དུས་ཚོད་མེད། ཨ་ནི་ཁྱེད་རང་ལ་སྨྱུ་གུ་ཡོད་པས་ལབ་ན། ང་ལ་སྨྱུ་གུ་མེད། ཡོད་ན་ང་ལ་ཡོད། མེད་ལབ་ཡ་དེ་བྱེད་རེད་བ། ཨ་ནི་འདི་ཁྱོད་ཚོ་འདི་སྔས་མ་སྦྱངས་ཚར་རེད་ད། ང་ཚོ་ཚར་གཅིག་ཨ་ནི་གཞན་པ་བྱ་ཚིག་རྗེས་མཐུན་པ། ཨ་ནི་རེད་དང་མ་རེད། རེད་ལབ་དུས་ག་ལབ་རེད། རེད། ད་གིན་འདི་ག་རེ་རེད། ཡོད་དང་མེད་ལབ་རེད་བ། ཨ་ནི་རེད་དང་མ་རེད། ཁོ་གཉིས་ཀྱི་ཁྱད་པར་འདྲ་བོ་འདི། འདི་ཡང་ཅ་ལག་འདི་གལ་སྲིད་མིག་མཐོང་ནས་སྐད་ཆ་བཤད་པ་ཡིན་ན་རེད་དང་མ་རེད་ལབ་ཡ་རེད་ད། ཨ་ནི་ང་ལ་དེབ་ཡོད་ལབ་ནས་དེབ་སྟོན་དགོས་མ་རེད་བ། ཡོད་ལབ་དུས་ཅ་ལག་དེ་མིག་མ་མཐོང་ན་འགྲིག་གི་རེད། ང་ལ་དེབ་ཡོད། ཨ་ནི་ག་པར་ཡོད་ལབ་ན་ནང་ལ་ཡོད། ཨ་ནི་འདི་འདྲ་བོ་ཡིན་ན་ཅ་ལག་དེ་མིག་མཐོང་ན་སྐད་ཆ་བཤད་དུས་ཨ་ནི་ ང་ཚོ་མང་ཤོས་ག་རེ་བེད་སྤྱོད་བཏང་གི་རེད། རེད་དང་མ་རེད། རེད་དང་མ་རེད། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། ཡ་རེད་ལབ་ཡ་འདི་ཀློག་ད། རེད། ཁོང་ངའི་ཨ་མ་ལགས་རེད། ཁོང་ཚོ་ངའི་གྲོགས་པོ་རེད། འདི་ངའི་དེབ་རེད། འདི་ཚོ་ངའི་སྨྱུ་གུ་རེད། དེ་ཡག་པོ་རེད། ཨོ་ཡ། དེ་ནས་ད་ངས་ཁྱོད་ཚོ་དྲི་བ་གཅིག་ག་རེ་ཡོད་རེད་ལབ་ན། དྲི་བ་འདི། འདི་དང་འདི་ཚོ་གི་ཁྱད་པར་ག་རེ་ཡོད་རེད། ཁྱོད་ཚོ་དྲན་གྱི་འདུག་གས། འདི་དང་འདི་ཚོ། འདི་ཟེར་ན་ཅ་ལག་གཅིག་ཨ་ནི་འདི་ཚོ་ཟེར་ན་ཅ་ལག་མང་ཟེར། ཨོ་དཔེ་ཡག་པོ་ལབ་སོང་ད་བསྟན་འཛིན་སྟོབས་ལྡན་གྱིས། ཨོ་བསྟན་འཛིན་ཟླ་ཟེར་ལབ་ད། འདི་དང་འདི་ཚོ་གི་ཁྱད་པར་ག་རེ་ལབ་སོང་། འདི་དང་འདི་ཚོ། འདི་དང་འདི་ཚོ་གི་ཁྱད་པར་ག་རེ་ལབ་སོང་། ཁོ་གསུམ་འདི་བསྟན་གྱི་འདུག་འདི་ལ་དང་འདི་ཚོ། འདི་དང་འདི་ཚོ་གི་ཁྱད་པར་ག་རེ་འདུག་འདི་ཉུང་ཙམ་ཡོད་རེད། ཨ་ནི་འདྲ་བོ། འདི་གཅིག་ཡོད་རེད། ཨ་ནི་འདྲ་བོ་མང་ཙམ་ཡོད་རེད། འདི་ཚོ་ལ་མང་པོ། འདི་ལབ་དུས་གཅིག་ཨ་ནི་ཚོ་ལབ་དུས་མང་ཚིག་རེད་ད། ཚོ་ལབ་ནི། འདི་འགྲོ། འདི་ང་ཡོད། འདི་ཚོ་ང་ཡོད། འདི་ཚོ། འདི་དཔེར་ན་ད། འདི་ང་ཡོད་ཟེར་ན་ད། ག་རེ། ད་ཅ་ལག་གཅིག་དེ་ང་ཡོད་ཟེར་འགྲོ། ཨ་ནི་འདི་ཚོ་ང་ཡོད་ཟེར་ན་ད། འདི་ཚོ་ཚང་མ་ང་ཡོད་ཟེར་ན། ཨོ་ཡ། ཚོ་ལབ་དུས་ང་ཚོ་མང་ཚིག་མང་པོ་བཟོ་ཡ་གི་ཚིག་རེད་ད། ཚོ་ལབ་དུས་ང་ཚོ། འདི་ཚོ། ཕ་གི་ཚོ། དེ་ཚོ་ལབ་ཡོད་རེད་བ། ཨོ་ཡ། ནི་འདི་བྱས་རེད་བ། ནི་འདི་ཚོ་བྱས། འདི་ཚོ་ཡག་པོ་མ་རེད་ཟེར། འདི་བྱ་ཚིག་རྗེས་མཐུན་པ་གཅིག་འདི་བྱས། ཨ་ནི། གཞན་པ་བྱ་ཚིག་རྗེས་མཐུན་པ་ལབ་ནི་ཁ་སང་ང་ཚོ་སྦྱང་ཡ་དེ་རེད་བ། ཡིན་དང་མིན། ཨ་ནི་ཡིན་ལབ་ན་ག་རེ་ལབ་དགོས་རེད། ཨ་ནི་སོ་སོ་ག་རེ་ཡིན་པ་དེ་ལ་ཡིན། ཨ་ནི་སོ་སོ་མིན་པ་དེ་ལ་ཨ་ནི་མིན། ཨ་ནི་བསྟན་འཛིན་ཟླ་ཟེར་ཀློག་གི་ཡིན་པས་འདི། ཀློག་ཡིན། ཨོ་འདི་ཀློག་ཨ། ང་བོད་པ་ཡིན། ང་ཚེ་རིང་ཡིན། ང་སློབ་གྲྭ་འགྲོ་ཡིན། ཕྲུག་ཡིན། ང་དེབ་ཀློག་ཡིན། ང་ལོ་ཆུང་ཆུང་ཡིན། ཡིན་ལབ་ན་ག་ལབ་ཡོད་རེད། ང་རང་། སོ་སོ་ག་རེ་ཡིན་པ་འདི་ལ་འགྲེལ་བཤད་རྒྱབ་པ་ཡིན་ན་ག་རེ་རེད། ཡིན། ཨ་ནི་འདི་བྱ་ཚིག་རྗེས་མཐུན་པ་གཅིག་རེད་ད། འདི་ཁ་སང་ང་ཚོ་སྦྱང་ཡ་འདི་དེ་བྱས་རེད་བ། ཨ་ནི་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག་མིན་ལབ་ཡ་འདི་ཀློག་ད། ང་ཕྱི་རྒྱལ་བ་མིན། མིན། ང་ཤ་རྒྱགས་པ་མིན། ང་ལོ་ཆེན་པོ་མིན། ང་དགེ་རྒན་མིན། ང་སྡུག་ཅག་མིན། ཨོ་ཡ། སོ་སོ་ལ་ག་རེ་མིན་པ་འདི་ལ་ནི་མིན་ལབ་ཡ་དང་། སོ་སོ་ལ་ག་རེ་ཡིན་པ་འདི་ལ་མི་ལ་ཕར་འགྲེལ་བཤད་རྒྱབ་དུས་ཡིན། ད་ལྟ་འདི་ལ་མིང་ཚིག་བེད་སྤྱོད་བྱས་རེད་བ། གལ་སྲིད་བྱ་ཚིག་བེད་སྤྱོད་བྱས་པ་ཡིན་ན་ནི་ང་ཚོ་སྐད་ཆ་མང་པོ་ལབ་ཡ་ཡོད་རེད་བ། ང་ཇ་འཐུང་གི་ཡིན། ང་ཁ་ལག་ཟ་གི་མིན། ཨ་ནི་ང་སློབ་གྲྭ་འགྲོ་གི་ཡིན། ང་རྩེད་མོ་རྩེ་གི་མིན། ཨ་ནི་ག་རེ་ལབ་ཡ་རེད། ཨ་ནི་ང་གཉིད་ཁུག་གི་ཡིན། ང་ཕྱི་ལོགས་ལ་འགྲོ་གི་མིན། ཨ་ནི་གཞན་པ་ག་རེ་ལབ་ཡ་ཡོད་རེད། དེ་ནི་ང་དེབ་ཀློག་གི་མིན། ཡིག་གཟུགས་བྲིས་ཀྱི་ཡིན། ཨ་ནི་གཞན་པ་ག་རེ་ལབ་ཡ་ཡོད་རེད། ང་གཞས་བཏང་གི་མེད། ང་གཞས་འཁྲབ་ཀྱི་ཡིན་ལབ་ནས། སྐད་ཆ་མང་པོ་ལབ་ཡ་ཡོད་རེད་བ། དེ་བྱེད་དུས་ད་ལྟ།